སོ་ད་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ་ངས་ད་རེས་དེ་ལ་ཡ་ད་ང་ཚོ་དེ་ད་རེས་ལྷ་བབས་དུས་ཆེན་དེ་ལ་ཡ་ནི་དེ་ད་ལྟ་བེ་ཏ་པུར་ཟེར་ས་ཆ་ཞིག་ཡོད་རེད། བེ་ལུ་ཀུ་པའི་གཞིས་ཆགས་མེ་སོ། ལྷོ་ཕྱོགས་བེ་ལུ་ཀུ་པའི་གཞིས་ཆགས་ད་ལྟ་ང་ཚོ་དེ་ང་ཚོ་གཞིས་ཆགས་ནས་འདི་བར་དུ་ལ་ཀི་ལོ་མི་ཊར་20་ཙམ་ཞིག་འགྲོ་གི་འདུག་འོ་དེ་འདྲ་ཞིག་ད་ལྟ་ང་འདི་ས་ཆ་འདིར་སླེབས་བསྡད་པ། ད་ལྷ་དམ་པ་སངས་རྒྱས་ནས་ཅིག་ཡ་གི་ཡ་བྲག་ཕུག་ཅིག་ཡོད་རེད་ཟེར་གསུང་གི་འདུག་འདི་ག་ལ་ཡ་འཛེག་ཡ་ལ་ཨ་ནི་བ་སྐས་འཛེག་1500་ནས་ཅིག་བརྒལ་དགོས་རེད་གསུང་གི་འདུག་ད་འདི་ས་ཆ་འདི་དེར་ཞིག་དེ་འདི་ནང་ལོགས་ལ་དེ། ད་འདུག་བ་ད་ལྟ་འདི་རྒྱ་གར་ལྷ་འདྲ་བོ་རྐྱང་རྐྱང་ཞིག་དང་ཤི་བ་ཞིག་གི་ད་ལྟ་བལ་གཉིས་ཡོད་བ། བ་ཕྱུགས་འདྲ་བོ་གཉིས་ཡོད་བ་དེ་འདྲའི་འདྲ་བོ་དང་དེ་འདྲ་རེད་ཤག་ད་འདི་ས་ཆ་དེ་ཡང་སྔོན་མ་དེ་བོད་པ་དེ་འདྲ་སླེབས་ས་ཞིག་དེ་ལ་དེ་ལ་ང་ཐེངས་མ་གཅིག་ཡིན་ཡང་སླེབས་ས་ཞིག་ཟེར་ན་ང་ཡི་ཐེངས་མ་གཅིག་འདི་ངས་སྔོན་མ་ལོ་དེ་ལ་སླེབས་ཡིན་པ་ཐེངས་མ་གཅིག་འོ་དེ་སླེབས་འདི་སྐས་འཛེག་པུ་ར་འཛེགས་ཚེ། དེ་འདྲའི་འཛེགས་པུ་ར་བྱས་ཡིན་པ། ད་འདི་ས་ཆ་དེ་སྤྱིར་བཏང་ད། དུས་ད་དུས་ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་འོ་ནས། ཡིན་ནའི་འདིར་ད་པུ་ར་དགོན་པ་པུ་ར་རྒྱ་གར་དགོན་པ་རྐྱང་རྐྱང་བྱས། རྒྱ་གར་གྱི་འདི་བྱས་རྒྱ་གར་གྱི་ད་ལྷ་དབང་ཕྱུག་ཆེན་པོ་གི་ད་ག་རེ་ཟེར་བ་ད་ཞེ་ས་མ་གྱུར་བ་ཕྱུགས་འདྲ་བོ་བྱས་བ། འོ་འདིར་བྱས་ནན་དན་ནན་དི་ནི་ནན་དི་ཡིན་ན་ཅིག་ལབ་ཀྱི་འདུག་ཁོ་རང་གི་འདི་ཡོད་ན་མེད་ན་བྱས་ད་ཞོན་ས་ཞོན་ད་འདྲ་བོ་ཞིག་རེད་འདུག་བ། ནན་དི་ཟེར་འོ་འདི་བ་ཕྱུགས་འདི་འདྲ་འདྲ་འདུག་ཕ་ག་འདི་ད་ཁང་པ་འདི་འདུག་བ། དེའི་སྒང་འདི་བ་ཕྱུགས་འདི་རེད། ཨ་ནི་ཕ་ཕྱོགས་དེ་འདུག་དགོན་པ་འོ་འདུག་ཟེར། དེ་ད་འདི་ལས་འདུག་ད་འདི་ལས་ཅི་ད་ད་ང་ཚོ་རྒྱ་གར་ད་འོ་སྔོན་མ་རྒྱ་གར་དུ་སླེབས་ཡོང་ད་དེང་སང་རྒྱ་གར་དུ་ཨོ་སི་ལེ་དེ་འདུག་ལ། འོ་དེ་འདྲ་ར་བ་ཞིག་དེ། འོ་དེ་ཟེར་དེ། ཨ་ནི་སི་བ་སྟོན་བ་དོ་དེ་དགོན་པ་འདིར་ཤ། དགོན་པ་འདི་འདྲ་བ་ཞིག་དེ། གསལ་པོ་ཞེ་དྲག་མཐོང་མི་འདུག་འོ་དེ་འདྲ་ཞིག་ད་དེ་ཞུ་ཡས་ལ་ཁོང་ཚོ་གི་འདི་ལྷ་དམ་པ་སངས་རྒྱས་དེ་ཡོད་རེད་ཟེར་གྱི་ཡོད་རེད་བ། སྔོན་མ་ང་ཚོ་ལོ་30་སྔོན་ལ་ང་ཚོ་འདི་བ་གཞིས་ཆགས་ལས་དུས་ཙམ་པ་དེ་དུས་30་མ་རེད། 30 40 50་སྔོན་ལ་ཡ་དེ་གཞིས་ཆགས་དེ་དུས་ཙམ་པ་ལ་དེ་དུས་དམ་པ་སངས་རྒྱས་མཐོང་ཡ་ཡོད་མ་རེད། དེ་དུས་སྐད་མིང་ཁོ་ར་ཡོད་མ་རེད། དེ་ས་ཆ་དེ་འདྲའི་ཁོ་ར་ཡོད་ཁོ་ར་མ་རེད། དེ་དུས་རྒྱ་གར་ཁོ་རང་ཚོ་གི་དེ་ཡོད་མ་རེད། ཆུང་ཆུང་ཅིག་ཡོད་རྒྱུ་རེད་མ་གཏོགས་དེ་འདྲའི་ཆུང་མཐོང་མ་མྱོང་། ད་ད་ལྟ་དཔེ་གཞི་ནས་དེ་བ་ཁ་ཤས་ཀྱིས་ཕ་གི་ལྷ་དམ་པ་སངས་རྒྱས་ནས་འབྱོར་རེད་ཟེར་ན་བེ་ཏ་པུར་ཟེར་མཁན་ས་ཆ་དེ་ལ་ཡ་ད་ལྟ་ས་ཆ་ང་དེ་བསྡད་ས་དེ་ལ་དེ་ཕར་ཅིག་ལྟ་ག་ཕྱིན་རེད་བ། ཡ་གི་སྒང་ལ་སྐས་འཛེག་1500་ཟེར་ཡོད་རེད་ཟེར་གྲངས་ཀ་སྐད་རྒྱབ་པ་འདི་ག་ཡོད་ས་རེད། སྐས་འཛེག་དེ་ཞེ་པོ་ཞིག་འདུག་རིང་པོ། ཡིན་ན་འདི་ག་འཛེག་བྱེད་ཙམ་པ་ལྷ་མཐོང་ཡ་ཟེར་མི་འདུག་ཡ། ནང་ལོགས་བྲག་ཕུག་དེ་ན་འཛུལ་ཡོད་རེད་བ། ལྷ་རྒྱལ་ཁང་འདྲ་བོ་ཞིག་རེད། ལྷ་མཐོང་ཡ་ཟེར་ཅིག་མི་འདུག་ཅིག་བལྟས་ཅིག་བལྟས་ལྷ་ཁོ་ར། ནག་པོ་ནག་རྒྱ་ཟེར་ནང་ལོགས་ལོག་ཡོད་མི་འདུག་ད་ངས་ལས་དམ་པ་སངས་རྒྱས་ག་བ་ཡོད་ན་ལས་དཀོན་མཆོག་དམ་པ་སངས་རྒྱས་ད་ང་ཚོ་མི་སྐྱ་ཡིབ་རི་བརྩི་གི་ཡོད་ཟེར་ད་ལས་ངས་ད་ང་ཚོ་ནང་ལོགས་མི་དེ་འདྲ་ཚང་མ་ལ་འཚོལ་དེ་ཡོད། དམ་པ་སངས་རྒྱས་འཚོལ་དེ་ཡིན་མ་རྙེད་ཅིག་ད་ལགས་སེ་གཅིག་གཉིས་ཟེར་བ་ནང་ལོགས་ཁུག་ཁུག་ད་ཅིག་དགོན་པ་ཆུང་ཆུང་རེད། ཡང་ནང་སྦུག་ལ་དེ་མཆོད་རྟེན་ར་ཆུང་ཆུང་ཞིག་རྒྱབ་བཤད་དོ། རྒྱ་གར་དེ་འདྲ་རྒྱག་དགོས་པ་དང་འདི་མཆོད་རྟེན་དེ་ནང་ལས་ཨ་ནི་འདི་འདུག་གར་ས་མཐོང་གི་མི་འདུག་གུ། ང་ཚོ་མོ་བལ་གྱི་ཊོར་ཆི་སྤར་ཡིན་པ་ནག་པོ་རེད་ཤག་མོ་བལ་ཊོར་ཆི་སྤར་ནས་གསལ་པོ་ཞིག་མཐོང་མི་འདུག་ཨ་ནི་དམ་པ་སངས་རྒྱས་ཀྱི་ཡག་པོ་མཐོང་མ་སོང་གང་ཞིག་ཨ་ནི་རྩ་དུས་དང་མི་སྐྱ་དང་དམ་པ་སངས་རྒྱས་ཡིབ་རི་རྒྱབ་རི་རྩེ་ཡོད་འགྲོ་ཆགས་ཞིག་དེ་ཡ་ག་འགྲོ་དུས་ཙམ་པ་ལ་ཨ་ནི་དེ་ནས་དེ་ཞེ་དྲག་གསལ་པོ་མཐོང་མ་སོང་། ཨ་ནི་མར་ལོག་ཡོང་པ་འོ་དེ་འདྲ་འདྲ་པོ་ཞིག་རེད། ཨ་ནི་འོ་འདུག་སེ་ད་ཨ་ནི་དེ་མི་མང་པོ་ཞིག་སླེབས་ཀྱི་ཡོད་རེད། ཁོ་རང་ཚོ་དེ་སླེབས་ཀྱི་འདུག་ཁ་སང་སྔོན་མ་འདུག་ཨ་ལ་མི་དགའ་རོགས་སླེབས་ཤག་སྐུ་ཞབས་ད་དེ་མང་པོ་སླེབས་ཤག་ད་ད་རེས་སྐུ་ཞབས་ཅིག་སླེབས་མི་འདུག་གང་ཞིག་ད་རེས་མི་ཞེ་དྲག་མི་འདུག་སུ་ཆེ་མི་འདུག་འོ་དེ་འདྲའི་འདྲ་པོ་རེད་ཤག་ཞུ་ཡས་རྣམ་པ་ཚོ། ད་འདུག་སེ་ད་ལྟ་ངས་སྟོན་དགོས་རྒྱུ་མཚན་ད་ག་རེད། དགེ་བཤེས་ལགས་ལ་ད་རིང་ངས་ཏོག་ཙམ་མང་ཙམ་ཞིག་བཏང་ན་ཡོད། དགེ་བཤེས་ལགས་ཟེར་ཡ། ད་ལྟ་ངས་འགྲེལ་བཤད་ཚང་མ་བརྒྱབ་བཞག་ཡོད། འོ་འདུག་སེ། སྔོན་མ་དེ་འདྲ་མཐོང་ཡ་སྐལ་ཡོད་མ་རེད། ད་ད་ལྟ་མི་གཞི་ནས་སླེབས་སོང་། ང་ཚོ་དེ་ཀེམ་དང་པོ་རེད། འདི་དེ་བྷས་ཅིག་སླེབས་འདུག་འོ་འདི་བྷས་དེ་ཀེམ་དང་པོ་མི་རེད། འོ་དེ་འདྲ་ཞིག་རེད། ཀེམ་དང་པོ་གཞིས་གྲོང་རྙིང་པ་སྦེལ་ཀོབ་པའི། འོ་དེ་རེད། འོ་ལགས་སོ། ད་འདུག་བཞག་ཡིན་ད་རྣམ་པ་ཚོ། ད་དམ་པ་སངས་རྒྱས་སར་སླེབས་ཡིན། ད་རིང་དམ་པ་སངས་རྒྱས་ག་འདྲ་ལྟ་ཡིན། ད་རིང་ཨ་སི་ལི་ཡག་པོ་ལྟ་དགོས་ཡ་རེད་ཤག་ན། ཁོ་སྔོན་མ་དེ་ཡག་པོ་མཐོང་ཡོད་མ་རེད། ད་ཡང་འདྲ་ཡིན་གྱི་དེ་མཐོང་ཡ་མེད་རྒྱུ་དེ་ནང་ལོག་ལོག་ད་གལ་དགོས་ཞིག་མི་འདུག་ཨ་ནི་མེད་ན་ནི། དམ་པ་སངས་རྒྱས་དེ་མཇལ་ཁ་འགྲོ་ཡིན་ན་དམ་པ་སངས་རྒྱས་གཟུངས་གཞུག་མ་མཐོང་བ་ཡིན་ན་བྱས་མི་འདུག་འོ་འདི་ཞུ་ཡ་ཡིན། ལགས་སོ། ད་རེས་སྐད་ཆ་ད་དམ་པ་སངས་རྒྱས་རེད་ཟེར་མི་བར་ཡིད་ཆེས་ཤིག་སླེབས་ཀྱི་ཡོད་རེད་བ། འདུག་སེ་ང་ཚོས་འདུག་སེ་སླེབས་ཤག་འོ་ད་ངས་སྟོན་ས་རྣམ་པ་ཚོ། འོ་འདི། ད་འདི་ད་ལྟ་སླེབས་མཁན་དང་ཚོ་ཀེམ་དང་པོ་རེད། ཀེམ་དང་པོ་བྷས། འདི་མི་མ་བབས་ཀྱི་འདུག་འོ་འདི་ཀེམ་དང་པོ་རེད་འོ། དང་ཤོས་རེད་ཟེར་ཀེམ། Always ང་ཚོ་ཡིན་ན་དམག་སྒར་ཡིན་ན། One because always ལབ་དགོས། Always one because ལབ་དགོས་རེད་བ། དང་ཤོས་དམག་སྒར་ནང་། དེ་ནང་བཞིན་ད་ང་ཚོ་གཞིས་ཆགས་ཡིན་ན། Always first ཀེམ་དང་པོ། འོ་འདིར། ལགས་སོ། དེ་ང་ཚོ་པུ་ར་བབས་བྱས་ཏེ། འོ་ལགས་སོ། ད་བཞག་ཡིན་ད་རྣམ་པ་ཚོ།